རང་ཡིན་ན་དངངས་སྐྲག་ཆེན་མོ་མ་རེད་ད། མག་པ་རྔམ་བརྗིད་ཞིག་མ་གཏོགས་རང་གི་རྩ་ལ་ཁྲིད་ཡོང་གི་རེད་ད། ངའི་བུ་དེ་ཡག་པོ་ཤེས་བཅུག་བྱས་ལྟར་བཅུག་གི་ཡིན། པཱ་ལགས། ལས་ཀའི་འབྲེལ་བ་རེད་མ་གཏོགས་ཁྱེད་རང་ཚོའི་དགོངས་པ་ནང་བཞིན་མ་རེད། པཱ་ལགས། ཨ་ཙི། ཡར་འཛུལ་ཡོང་དུས་སྒོ་མ་རྡུང་བྱས། དགོངས་མ་ཚོམ། དངངས་སྐྲག་ལངས་ཙང་བྱས་པ་རེད། ཨ་ཙི། རང་ངའི་ནང་ལ་ཡོང་མྱོང་ཡོད་མ་རེད་པས། ནང་ལ་འགྲོ་མྱོང་ཡོད་པས། ཨོ། རང་བསོད་ནམས་རོགས་པ་རེད་པ། སྐབས་འཁེལ་རྒྱུ་ལ། བསོད་ནམས་ད་ག་ཡོད། བསོད་ནམས། འདིར་ཤོག་ད། འདིར་ཤོག་ད། ཡ། འཚམས་འདྲི་ཞུས་ཤིག། བསོད་ནམས། རང་དེ་ག་ཅི་ཡོད། རང་གི་པཱ་ལགས་རེད་པས། རེད་ད། ཁོང་རང་པཱ་ལགས་རེད་པས། ཨ་ཙི། ཨ་ཙི། ཁྱེད་རང་གཉིས་ངོ་ཤེས་ཀྱི་ཡོད་པས། བུ་བསོད་ནམས་ཀྱིས་མ་གཞི་གཞུང་ཞབས་པའི་ཡིག་ཚད་བཏང་ཡོད་མ་རེད། ཡིན་ནའི། བུ་དེ་སེམས་ཤུགས་ཆེ་སྒང་ལ་ཁྱིམ་ཚང་ལ་བསམ་བློ་བཏང་ཐུབ་མཁན་ཡག་པོ་ཅིག་འདུག། དེ་ལས་རང་བུ་མོ་ཞེ་དྲག་གི་ཡག་ག། འཇོན་ཐང་ཡོད་པའི་སྒང་ལ་ལས་ཀ་ཡག་ཅིག་རེད། ལས་རེད་ད། དེ་ཚོ་ལས་རེད་ད། ཁ་སང་ང་རང་གཉིས་དེའི་སྐོར་བཤད་པ་ཡིན་པ། བསམ་ཡུལ་ལས་འདས་པ་ཅིག་ལ་གོ་རྒྱུ་པ་ལ་སྤུ་གུ་ད་ར་བྱུང་འདུག་ག། ཙི། པཱ་ རེད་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 རེད། ང་གཉིས་ལས་རོགས་ཙམ་ཅིག་ཡིན། རེད། ལས་རོགས་ཨེ། ཚང་མ་ལས་རོགས་ནས་འགོ་བཙུགས་དགོས་རེད་པ། ལས་རོགས་མཉམ་དུ་བྱ་གཞག་གཏོད་པ་ཡིན་ན་ཡག་པོ་ཅིག་ཡོད་རེད་པ། མ་རེད་མ་རེད། དེ་འདྲ་མ་རེད། དེ་འདྲ་ཁྱོན་ཡོད་མ་རེད། ཙི། པཱ་ལགས། ཨ་མ་ལགས་ཁོང་། ད་རང་ངའི་ཨ་མ་ལགས་མི་དམངས་སྨན་ཁང་ཐེབས་མཐོང་བྱུང་། མི་དམངས་སྨན་ཁང་ཨེ། ཐོག་ས་གསུམ་པར་སླེབས་དུས་ཨ་ནི་མཐོང་ཡ་མི་འདུག། ཕལ་ཆེར་ཁོང་ནད་ཚན་ཁར་ཐེབས་འདྲ། ཟླ་སྒྲོན་ལགས། སྐད་ཆ་ཁག་ཅིག་ང་པོར་ཏོ་དེ་བཤད་པ་ཡིན་ན་འཚམ་པོ་ཨ་ཡོད་བསམ་གི། ཨ་ཁུ་ལགས་གསུངས་དང་། ལྷ་བཟང་མི་ཟེར་མཁན་དེ་སྐད་ཆ་བཤད་མཁས་པ་བྱས། ངོ་སོ་དགོས་མཁན་དེ་འདྲ་རེད། རང་གིས་ད་གིན་པཱ་ལགས་ལ་ཨ་མ་ལགས་སྨན་ཁང་ཕྱིན་སོང་ཟེར་ཡག་དོན་དག་དེ་ངས་བྱས་པ་ཡིན་ན་ཏོག་ཙམ་དངངས་སྐྲག་ཚ་དྲགས་སོང་། གཅིག་ནས་རང་གིས་ཨ་མ་ལགས་སྙུང་གཞི་ཧ་གོ་ཡོད་མ་རེད་ལ། གཉིས་ནས་རང་པཱ་ལགས་སྐད་གྲགས་ཡོད་པའི་ཨེམ་ཆི་ཞིག་རེད། སོ་སོའི་བཟའ་ཟླ་ན་བ་ཤེས་བཞིན་དུ་ཨེམ་ཆི་གཞན་དག་འཚོལ་ག་ཕྱིན་བཞག་ཟེར་ང་ཚོའི་མདུན་ལ་ཐད་ཀར་བཤད་པ་ཡིན་ན་པཱ་ལགས་ཁ་གྱོང་པོ་ཡོང་གི་རེད་པ། ཨོ། ང་རང་དངངས་སྐྲག་ཚ་དྲགས་སོང་། ཨ་ཁུ་ལགས་ཀྱིས་གསུངས་ད་ག་རེད། འོ་ཡ། ད་ང་ལོག་འགྲོ་གི་ཡིན། རང་དངངས་སྐྲག་བྱས་ལོག་མ་རེད། ངས་ལས་ཆག་རྒྱུ། ང་ལས་ཁྱད་མེད། ཟླ་སྒྲོན་ལགས་མཉམ་དུ་ལས་ཀའི་སྐོར་གྲོས་བསྡུར་བྱེད་ག་རྒྱུགས། འོ་ཡ། ཧ་གོ་སོང་། ང་འགྲོ་གི་ཡིན་ད། ཁྱེད་གཉིས་ལས་ཀ་བྱེད་ཤིག། འཇིག་རྟེན་གཟིགས་རྒྱ་ཆུང་ལ། ལྷའི་གཟིགས་རྒྱ་ཆུང་ལ། རང་ད་དུང་། རང་ཨ་མ་ལགས་ལ་སེམས་ཁྲལ་བྱེད་ཀྱི་ཡོད་པས། ལས་ག་རེ་ཡིན་ནའི་སྡུག་གི་ཕྱོགས་ལ་བསམ་བཏང་རྒྱུ་ཡོད་མ་རེད། གཅིག་བྱས་ན་ཨ་ཅག་ལགས་རྒྱུན་ལྡན་གྱི་བརྟག་དཔྱད་བྱས་ཁྱེད་རང་ཚོ་མ་ཤེས་པ་ཙམ་ཡིན་འགྲོ། དེ་འདྲ་ཡིན་རོགས་བྱས་ན་སྟབས་ཡག་སོང་། རང་གིས་ད་ལྟ་མི་དམངས་སྨན་ཁང་ལབ་པས།